བཀའ་དྲིན་ཆེ་ཚང་མ། ད་ཕ་ཆ་ཆོག་འདེགས་ཚོར་སི་ད་གདོང་ངོ་། འོ་ཡ། གཟབ་གཟབ་གཟབ། འདི་ཐ་ཅང་ཡོང་ཤི་མ་བདེན་ཆེན་སི། དེ་གི་ཚོར། བཀའ་དྲིན་ཆེ། ཧོ་དེ་ཤེས་ཤེས་ཉི་མ། ཆོམ་འགྲོ་ཧེ་རེ་ཙེག་ད་རེད། གཟབ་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 ཡི་གཟབ་ན། ལྷ་ས་ལོ། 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 ཅ་ཡོ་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 ཅ་ཡོ། ད་ཅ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 ང་ལེ་ཚེ་རིང་གི་རྣམ་པ་ཡ། དྲ་ལོ་ད་ད་དྲ་ལེ་དྲ་ལེ། རུ་དོ་ར། ང་ཉེ་སོ་སོ་དེ་ཟ། ཁྲོམ་པ་ཡེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཆུ་ཆེ་དོ་ཁ་རྒྱ་ལོ་ཅི་བཀའ་དྲིན་ཆེ། ཤམ་པ་འགྲོ་ག་ཡོ་བཟང་ཆེ་ལེ། ཡོ་བཟང་ཆེ་ལེ། སང་སང་། སང་པ། བཀའ་དྲིན་ཆེ་ཆེ་ཚང་མ། 点点关注，点点关注。 榜一和榜二点点关注，家人们，我们互相点点关注，感谢大家的支持，谢谢。谢谢么。 ཆེ་ཙོང་ཏོ། ཆེ་སེ་ཡོ། ཆེ་ཙོང་ཏོ་ད། 有那么开心吗？你们两个？ ཨ་རེ་ཆེ་ཙོང་ཏོ། ཁ་ཚང་གི་ཆེ་ཙོང་ཏོ་སུས་བྱེད། ད་ཆུ་སི་ཏུ་ཆེ་པ་དེ། ཁ་སྐྱོ་ཅི་ཙོ་དེ་ཟེར་གི། ཆེ་པ་ད། ཚག་ད་ཙི་མ་ཡོད་ཚོ་ལས་རྒྱག་ན་དེ་ཆེ་པ་རྗེ་རྗེ། ཅི་བཟོ་གི་ཟེར་ད་ཁྲིན་ཧྭ་ཅི་བཟོ་ཤག་ཟེར་ཐལ། 你们两个直接选我们两个，一人选一个，就追。追到我们满意的为止，对吧？到我们不满意的话，你们的惩罚也不过，就这样。 དེ་ངས་དེ་དང་ངས་དེ་དང་བཟོ་གི་ལེ་རེད། བཟོས་ཡ་དེ། དེ་བཟོ་ཚར་ནི་རེད་ཚར་ལེ་རེད། དེ་དང་དང་པོ་དང་དང་ཚར་དེ་དེ་ནས་དེ་གི་རེད་ལེ་ཛི་མེ། ཁྱོད་སུ་ཐོན་ན་སུ་ཨང་དེ་འགྲོ། ངས་གི་གི་སྐྱོ་པ་ད་ལ། གི་ད་ཡི་ད་ལ་མེ་ངས་སྐྲག་སོ་སོ། ཡ། རྒྱ་གར་མི་རུ་སྐྱོ་པ་དགའ་འདོད་དུ་ཅི། སྐྱོ་པ་དགའ་ནི་བརྩེ་དུང་གོ་ན་ཅི་མ་དགའ་གི་གླུ་དབྱངས་འདི་ཅི་ཚོ་གི་ཤེས་ག་ལེ་ལ་ངི་མ་ཧ་ཅང་དགའ་པོ་ཡོད་ཨ། དེ་ནི་ཅི་ཚོ་གི་རེད་མ་ཚ་ན་དགའ་པོ་ཡོད་ཀྱི་དེ་ངས་དགེ་ཆོས་དང་ལས་ཛི་དེ་ང་སྤྲང་སྤྲོ་སོང་སྤྲོ་མི་ཚེ་ནི་དགའ་དོ་ན་ངི་མ་དགའ་ཨ། ཚང་མ་ལས་བོད་གི་མདོ་དབུས་ཁམས་གསུམ་གི་གླུ་བ་ཚང་མ་ལ་མི་དགའ་ལས་ཅི་ཅི་མེད་ཨ། གླུ་དབྱངས་སྤྲོ་ཡང་སྤྲོ་ལ་ཚོ་ཨ། དགའ་དོ་ཨེ་ངས་ནི་བསྡད་གི་ར་ར་ཨེ། དགའ་དོ་ནི་བུ་ཆོ་ཡིན་དེ། བརྩེ་དུང་དགའ་དོ་ནི་བུ་ཆོ་ཡིན། སྤྲོ་དུ་བུ་ཆོ་ཨ་ཉོ་པི་ཁ་ལ་དེ་རེད། ཨོ་ཡ། ཡ་སྤྲོད་ད། སྤྲོད་ཅི་ཚོ་གི་ད། སྤྲོད་སྤྲོད་བཟོ་གི་ལ་པ། སྤྲོད་ཡི་བཟོ་གི་རེད་དེ། སྤྲོད་ཡ། ད་ག་ནི་སྤྲོད་དུ་དགོས་ཤི། དེ་སྤྲོད་ཡ་དེ་བཟོ་ད་སྤྲོད་བཟོ་ནི་གི་ལ་རེད་ལ། ཡ་ད་རྫི་ཁོ། ད་ཅི་ཚོ། རེད་ཡ། ད་རྫུ་ནས་འགྲོ་ད། དེ་འཁྲབ་སྟོན་པ་ཁྱོད་འཁྲབ་སྟོན་པ་མ་ནས་ཨ་རོ། འཁྲབ་རྫུ་དེ་ན་དཔེ་ད་ཁྱོད་སྤྱོད་པ་སྡང་ཚར་རེད། ད་ཁྱོད་སྤྱོད་པ་ལ་སྤྲང་མོ་དགའ་ལེ་རེད། དེ་ནས་ཁྱོད་ཅི་འདྲི་བསྡད་སང་ད་ཅི་བཤད་སང་། ཁྱོད་བུ་མོ་ཅིག་ལ་མཚོན་ན་སྐད་ཆ་ག་ཚོད་ཚ་བཤད་ཐུབ་ས་རེད། ངོ་མ་རྫུ་ད་རེད། དེ་འཁྲབ་སྟོན་བཟོ་གི་མ་འཛོམ་དེ་ནས། ད། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ཅེ་བཟོ་བཟོ་རེད་དེ་བཟོ་མ་ལ། བཟོ་རེད་དེ་ཚང་མ་སྤྲང་མོ་རེ་འཁྲབ་དགོས་ན་ད་ད་ར་ཅེ་མེ། འཁྲབ་ཤེས་མི་ཤེས་རེད་སོང་། ཨ་སོ། དེ་ནི་ཅི་ཙུག་སོང་གི། ཨ་སོ་དུ་ལྟད་མོ་ཡོད་ཁེ་བའི་མོ་དེ་ལ་ཅི་ལ་མཐོང་མི་འདུག་ཨ་སོ། རེད། དེ་མི་ཟེར་ཟེར་བའི་ཡོད་ད་ཅི། ཨོ་ཡ་ཨོ་ཡ། དེ་ནི་ཅི་ཙུག་སོང་གོ་དེ། སྤྱོད་པ་འདྲ་ཅིག་ཡིན་ཁ་ཞིག་ད་ད་ང་མ་ཆིང་ག་ལ། ད་ད་འདྲི་རྫོགས་གི་ལེ་མ་ཨ་རོ། ད་འདྲི་རྫོགས་གི་ལེ་མ་ཟེ། སྤྱོད་པ། དེ་སྤྱོད་པ་ཁྱེད་གཉིས་ཁེ་ར་མ། ངེད་གཉིས་མེད་ཀྱི་རྫོགས་གི་རེ་ཁྱེད་རེ་རྫོགས་ལ། ཨེ། ནི་ཁྱེད་ཀྱི་དེ་འདྲ་ཅི་འདྲ་བཤད་ཀྱི། རི་ལེ། ཨ་སི་ང་བདེན་པ་ཡིན་གོ་དེ། དེ། རི་ལེ་སྤྱོད་པ། དེ་ནི་ཅི་ཙུག་རུ་ཆེ་གེ་མོ་ཡོད། ཝ་ལེ། གེ་མོ་ཨོ་ཙི་ལེ། 太倒霉了，发誓啊！དེ་ང་倒霉了མ་ཟེར་ཡོད། ཁྱོད་ཚོ་ཁྱོད་འགྲོ་དེ་ལས་ཁྱོད་ངོ་མ་ཐེ་གི་ཐེ་ལ་ད་དགའ་ནི་དགའ་ལ་བཟོ་ཚོར་སྤྲོད་གོ་ལེ་མ་པ། ཁྱེད་ཁྱོད་ལ་ཞིག་འདྲ་འདྲ་བ་ལས་ཧེ་དང་པོ་དེ་ནི་རྫོགས་གི་ཡོད། དང་པོ་དེ་ནི་རྫོགས་གི་ཡོད། དེ་ནི་དང་པོ་གེ་མོ་ཡོད་ཚོ་དེ་ནི་མེད་ཚོ་ན་དགའ་རུ་འདྲེ་རྫོགས་གི་མ་ལམ་ཚོ་དེ། དེ་དང་ནི་ང་ཁྱོད་དགའ་རྫོགས་དགའ་རུ་འདྲེ་ཡ་ཅི་འགྲོ་ལ། ནི་འགྲོ་འགྲོ་ཐར་ཤེས་ཐུབ་བྱ་ར། ཨེ་མེ་ཨེ་མེ་ཤ་ཉེ་དོ། ཅེས་པ། དེ་རིང་རི་ལས། ད་ན་སྔ་མོ་སྔ་མོ་ང་ཆུང་ཆུང་ཀུན་ང་མ་ཁྱོད་ལ་སྤྲང་དགའ་ཉིན་ད་དེ་རིང་མི་ཚང་མ་ཐུག་མ་ཐེ་ད་དེ་རིང་ང་མ་ཡང་སྤྲང་ཐུག་རེད་ལས། དེ་ནས་ཅི་ཙུག་སོང་གོ། ངེད་གཉིས་དགའ་རོགས་སྒྲིག་ནི་རེད་ཟེར་གི་ཟེར། ཨེ་འོ་དེ་མི་ཚེ་སོང་ར་ད་ཆོ་ག་ལེ། ཚེ་སོང་རེད་འོང་། དཀའ་མོ་རེད་ས་ད་ལྡབ་ད་ན། དེ་ནས་ཨ་སི་དེ་ནས་ད་ང་ཁྱོད་དགའ་ན་རྒྱུ་མཚན་ཅི་ཡོད་མ་རེད་ཟེར་ལེ་ཡིན། དགའ་ཆོ་ཡ་ཡ་དགའ་ར་ཆོ་ཡ་དེ་ད་ཆོ་འགྲོ་སི་ད་ར། ནང་ནས་མ་ནམ་གོ་འགྲོ་ལོག་དུས་ཚོད་འགྲོ་ལོག་ད་ལེ། ད་ཆེ་ཅེ་བ་ཅེ་བ་རེ་ཀོ། ནི། ད་ཆོག་གི་འདི་ཀོ་ལོ་ང་འདི་ཀོ་ལོ་དེ་ཙེ་གི་ཅི་ད་ཆོག་འདི་ཀོ་ལོ་འདི་མི་ད་ཅི་ཡིན་ན་མ་ཡིན་ན་དེ་ནི་དེ་འདྲ་རེད་དེ། ཅི་ཙོག་གི་རུ་གོ་ང་གཉིས་ཕི་ཚི་ཡ་མོ་མ་བཟོ་གོ་གོ་ཡིན་ན་ནི་ང་མ་ཆེན་ནི་ང་ལ་རེ་བ་ཆེན་པོ་གྲོངས་ཡོད་དེ་ནི། ཅི་ཙོག་སོང་། ཁྱོད་ལ་ནག་མོ་ཡོད་ངོ་མ་ད་ང་དེ་འདྲ་རེད་བསམ་མེད་སོང་ཡོད་ཅི་ཡོད་ལ་མ། མྱི་ཚོ་ལས་དབང་འདྲ་མི་འདྲ་ཡོད་ལ་རེད་མྱི་ཚེ་རིང་པོ་མྱི་རེད། དེ་ནས་ཅི་འདྲ་རེད་འོང་ཅི་ཅི་ཤེས་ལ་མ་རེད་དེ་དེ་ཅི་ཙོག་གི་རུ་གོ། དེ་ནས་མ་འོངས་པ་ཡིན་ན་ཅི་ཙོག་གི་རུ་ངེད་གཉིས་ད་ཆི་གི་སོང་ན་གོ་སྐབས་ཆེ་ཡོད་རྒྱུ་རེད། ད་ངེད་གཉིས་ད་ཤེས་ད་ཤེས་སོ་ར་མེད་ཁྱོད་ཚོ་དེ་ད། ད་ངས་རྫོགས་ཚར་ལྷག་ཚར་ང་རྫོགས་པའི་རྫོགས་ཚར་མི་འགྲོ། 你都不帮我，我给你表白，真的，你关键说你退了啊，妈老天爷！ སྐྲ་མོ་སྲིད་དེ་ཡག་པོ་སྲིད་དེ་ལག་སྲིད་དེ། དེ་ས་ད་འཁྲབ་སྟོན་ངོ་མ་འདུག་ཚེ་འཁྲབ་འགྲོ་མེད། ད་ཡག་མོ་རེད་དེ་ཤེས་གི། ཆོག་འདུག་ཆོག་འདུག་ཆོག་འདུག་ཡག་པོ་སྲིད་དེ། ཡ། ད་ཡག་པོ་སྲིད་དེ་ཆོག་འདུག་ཡག་པོ་སྲིད་དེ། ཨོ་ཁེ། 差不多རེད། 差不多，差不多，有一点点样子有，但是完全那个还是有点不够。 有点假，对吧？ 不是假，那个表情啊那些都不太自然。 哦，好的，那我以后注意啊，老师。 好的，OK。 还是可以。 ད་མི་ཕུ་ནི་ང་ཁྲི་ཚོ་རོ་ཟི་ད་ཡང་འདོད་ཀྱི་ཤི་མི་ཆད་གི་རེད། ཚ་གི་རོ་ཚ་ནི། མ་རོ་ཚ་ན་ནི་ཆི་ཡིན་ཆི་ཤི་ཡིན་ས་གི་བསྟན་འཛིན་དབང་པོ་ཁྱོད་ཉིད་ཆི་ཡིན། ད་ཨ་རོ་རེད་ད་ཉོ་པི་ཁ་ར། གེ་ད་ཡི་རོ་གི་རྫོགས་ཉིན་ལ་མ། གེ་ད་ཡི་རོ་རྫོགས་ཉིན་ལ་མ་ལྷ་མ་ང་གེ་རོ་འཛོམས། ཡ་ད་ཚེ་པ་ཡང་ཅིག་ཐོག་ཚེ་རྫོང་། ཚེ་རྫོང་དྲག་ལེའུ་རྫོང་འགྲོ་ལེ་ཕེ་ཚེ་ཨང་། ཨ་ཡོ་ཧྲིན་ཅི་ཨ། རྫོགས་ཚེ་རྫོང་ཅི་རྫོགས་རྫོགས་འདུག་ཤེས་བསམ་ད། ཚེ་རྫོང་དབང་པོ། ཨ་ཡོ་ཧྲིན་ཅི་ཨ། བཀའ་དྲིན་ཆེ། 没有没有没有，不可能，我但是我们没有那么小气啊，真的不敢是任何人给我说话的话，我不会生气，但是欺负的话我会生气。 叫什么名字？不知道，后面分享。 不合格。 ཚེ་རིང་རྒྱ། 关注一下啊，每天关注，天天关注讲嘛。 ཚེ་པ་ཡང་ཅིག་ད་ཁྱོད་ངོ་མ་ཁྱོད་ངོས་རྩ་རྫོགས་ཨ། དེ་ནི་ཡང་རྫོགས་ལོག་ཏུ་ངོས་རྩ་རྫོགས། འཇིག་རྟེན་འདིའི་ཐོག་ནས་ད་ཁྱོད་ངོ་མ་ཨ་བོ་ལ་དགའ་མྱོང་ཟིན། དེ་སོགས་ལ་ཕ་སྐད་ཅང་འདྲ་སྟེ་བཤད་མྱོང་ཟིན་དེ་ཤོག་ཨ། དེ་རིང་དུ་ཚོར་སྣང་ཅིག་ཏུ་ཤོག་ཨ། འདི་པ་ཡ། ཡོད་ཡིན་སྲིད་དེ་ཨ། 真的是。 འཇིག་རྟེན་ཡི་ཐོག་ནས་ངས་འཇིག་རྟེན་ཡི་ཐོག་ནས་ཨ་བོ་ལ་ངས་ཁྱོད་དགའ་འདུག་ཚོ་སྐད་ཆ་ཞིག་རྫོང་དུ་མ་མྱོང་དེ་ནི། དེ་ནི་ཁྱོད་སེམས་ཁམས་བར་རེད་དེ་ས་རུ་ར། 大家都点点赞一下嘛，你慢慢子那些。 རུ་རྫོང་མ་འདོག་ཡ་ད་དུང་ཐག་ཅུང་མ་འདོག་དེ་རྫོང་མྱོང་ཟེར་ནས་ཡ་ཧུ་ད་དེ་ཁོ། ཤོད་ཤོད་ད་ཚུར་ཤོད། ད་མ་རེད་ཟེར་གྱི་བསྟན་འཛིན་དབང་ངན་གྱི་ལེའུ་ཐེ་ཞིག་ད་ཤེས་བ་ཨ་ཧོ་ན། ད་འོ་རེད། 我在家里，家里。哦。 ངས་ཁྱོད་དེར་ཚོད་བྲལ་གྱི་ད། ཨ་ར། ཁྱོད་དེ་ཅི་ཚོ་དེ་ཅི་པ་གི། ཅི་བྲལ་གྱི་ཨ་ཅི་ཅི་བྲལ་ད། འདི་མ་རོ་ལ་ལིང་འདི་གི་རེད། འདི་འཕྲུ་ད་བཟོ་ལེ་ཡིན། སེ་ཆི་མེ་ཏོག་འདི་འདི་གི་བཟོ་ལེ་ཡིན། ཆི་ཤེས་པ། ཤེས་ཤེས་ད་ང་男生ར། ཡེ། ཁྱོད་དགའ་འདི་མེད་པ། ངས་དགའ་འདི་མེད་པ་བརྩེ་དུང་གོ་ཅི་དགའ་ཤེས་མེད། 但是ང་ཁོ་གི་གླུ་དབྱངས་ལ་དོ་གཤིས་ཀ་ལ་དོ་ཡང་ཀྲོང་དགའ་ལྷ་མགོ་ཉེ་ཅི་ཙོག་གི་ཕི་བརྟན་པོ་མ་འདྲ་ཕི་ཅི་ཙོག་རོ། 他有气质对吧？所以就他是我的说是男生，真的也是我们老乡，算是老乡啊。 ངས་ག་ཁྱེད་གཉིས་老乡རེད་སོང་དེ་ཁྱོད་རྩ་དྲི་ལེན་ཆོག་དེ་ངེད་གཉིས་ཤོ་ཤོ་ཚོར་ཕ་ཡི་ཅི་པ་རེད་དེ་རོ། ངེད་གཉིས་ཅི་ཅི་སྦྱོང་ལེ་མ་དེ་ནི་ཅི་ཅི་དོ་ངས་ཕ་ཡིན་ངེད་ར་ཕ་ཡིན་ལ་ད་ང་མ་འདེན་ཁྲུ་ད་ཡི་རྫོང་ནས་མདོ་དབུས་ཁམས་གསུམ་ནས། མི་གི་སྒྲ་ཆེན་གྱི་ལོ་རེད་དོ་རོ། 知道了，是你喜欢大卫。 རེད་རེད་རེད། དེ་ནི་ཁོ་རེད་མ་རེད། དེ་ཁོ་ལ་ལས་ཇེ་ཧོང་ཚེ་ཡོད་ས་དང་རྒན་མོ་འདྲ་ཇོ་ཤེས་དེ་ཆུ་ཤེས་དེ། དེ་ངས་ཅི་ཅི་ཤེས་ལ་མ་དེ་ངོ་མ། དེ་ངས་དྲ་ཚིགས་གོ་ཅི་ལྟ་བ་དེ་གོ་ཅི་འདི་ཡོད་ཀྱི་མ་ཕ་ཅི་ཁོ་ལོ་ཆེན་པོ་རེད་མེད་མེད་ཡ་ཅི་འདུག་ལ་མ་གོ། ད་སེ་ཡོད་ཡོད་ས་ཡོད་གོ་ད་ཅི་ཤེས་མ་དེ་ཡ་ཅི། ད་ཅི་ཡོད་ཅི་བྲིས་དང་ཅི་ཟེར་ཤེས་མ་མེད་རྫོང་ལ་ཤེས་མ། ཁོར་ངས་ཚོགས་ཀྱི་གོ་ཅི་རྩ་བ་དེ་མ་རེད། ང་གཉིས་ཀྱི་སྤུ་མ་ཤ་ཚ་འདྲ་ཐོག་མྱོང་དུ་ཉེ་དུ་ཅི་ཙོག་གི་རུ་ཁ། རྐྱེན་གྱི་ལྷད་མི་ལྷད་མི་ཟིན་འདྲ་སོ་ཅི་ཙོག་གི་རུ་ཁ། ཙོ་ང་ཨ་བོ་གི་ཚུགས་ཨ་འདྲ་རེད་སོ་སེམས་ལ་ཉག་འདྲ་ཅན་དེ་འདྲ། བཟང་སྙིང་རྗེ་འདྲ་གོ་ལྟ་དེ་གི་དེ་འདྲ་ཨ་ཡི་ཨ་བོ་ཤ་ཚ་མོ་ཚ་འདྲ་ད་བཟང་ཟིན་ང་སེམས་ནང་ཤ་ཤོང་གོ། ད་འགའ་དེ་དེ་གི་ད་རང་ཆབ་དེ་འདྲ་ཙ་ཙ་དྲི་ལི་ཡ་དེ་ངས་སང་ཉིན་ནང་ཐོག་ན་ན་གི་ངས་དེར་སྤྲང་མོ་དགའ་དུ་ཙ་རྫོགས་ཧེ་ཤི་ལྟ་གི་ད་དྲི། ང་དགའ་དུ་སེམས་འདྲ་ཟིག་ཙ་ཕ་སྐད་རྒྱ་ཟིག་སྐད་གི་ད་འདྲ་དྲི། དེ་རེད་དེ་རེད། ཁྱོད་རེད་དེ་ཐུག་ན་རྫོགས་གི་འདུག་ཁྱོད་ཚིག་གི་དགའ་ནི་ཟེར་ན་ཤེས་མ་ཅི་ཟེར་ཤེས་ལ་དེ་ཅི་ཅི་རྫོགས་ཤེས་མ་རང་དགའ་དེ་ཕི་རྫོགས་ཡོད་གི་དྲི་ཅེ་ཤེས་ཡོད་གི་ན་སེམས་ནང་ན་སྐད་ཆ་དེ་ཉང་དུ་ཉན་མ་ཅི་དྲན་ན་ཕི་ཤེས་ཡོད་གི་རེད། དེ་དེ་སི་དེ་སི་དེ་འདྲ་དེ་ཆ་ག་ཚང་མ་འགྲོ་ང་རེད་མི་ཟེར་དེ་ཁྱོད་སང་ད་ད་དེ་ཟིག་གི་ཅི་ཅི་ཕན་མ་ཁྱོད་དང་པོ་དེ་ཕི་དྲི་གོ་ལ་ཁོ་རེ་ལ་ཨ་ཧོ་ཁྱོད་ངོ་མ་དེ་འདྲ་ཡང་འོང་གི་ངེད་གཉིས་ཕན་ཚུན་དེ་འདྲ་འདྲ་བཟོ་ན་ཁྱོད་བཟའ་སོང་ཡོད་བཟོ་འདྲ་བཟོ་དེ་འདྲ་བཟོ་དྲི་གི་ལ་རེད་མི་དེ་ཁྱོད་སེམས་ནང་ན་སྐད་ཆ་དེ་ཉོ་བ་དེ་དེ་ཅི་ཅི་ཕན་ལ་མ། དེ་ཁོ་རང་སྣ་གཅིག་ནས་ཨ་རྒྱ་ཟེར་ཤེས་དེ་ནང་ཕ་རྒྱུ་དེ་འདྲ་ནས་ཤེས་དེ་སྔ་གོ་ཤེས་མ་མྱོང་། དེ་འདྲ་དེ་ག་ནས་ཨ་བོ་ལ་ཕ་རྒྱུ་དགའ་དུ་ཟེར་ཧ་འདྲ་ཚ་ཁེར་མ་བཟོ་མི་དེ་བཟོ་འདི་ཚ་ངོ་ཚ་མོ་མ་འདྲ་ཚ་ཚ་མོ་མ་འདྲ་ཁྱོད་ཀྱིས་རྫུ་རུ་བཟུང་། ད་བཤད་ལེ་མ་བཤད་ལེ་མ་ཁྱོད་ར་དགའ་དེ་ནི་རེད་དེ་ར་ཅི་རང་གི་དགའ་འདུག་ས་ཕི་ངི་མ་བློ་ཅི་སེམས་ཅི་དགའ་འདུག་ས་ཅི་ཡོད་ན་ཕི་དྲི་ཤོད་དུ་ནི་ཅི་ཅི་བཤད་ལེ་མ་དེ་ཁྱོད་ཁོ་དགའ་ནི་དགའ་བཟོ་ན་དགའ་འོ་ལེ་མ་དགའ་བཟོ་ན་མ་དགའ་ལེ་དེ་དགའ་བཟོ་ན་ནི་རང་གི་ཕི་དགའ་དེ་ཁྱོད་ར་མ་དགའ་བཟོ་ན་ནི་རང་གི་ཡིད་ཐག་ཆད་ནི་ལེ་ད་ངི་མ་ངོ་ཚ་རྒྱུ་ཡོད་ལེ་མ་ལེ་རྩ་གཏན་ནི་ངོ་ཚ་རྒྱུ་མ་ལེ་ད་འཇིག་རྟེན་འདི་ཐོག་ནི་ངེད་ཀྱི་བོད་མདོ་དབུས་ཁམས་གསུམ་ལ་ཨ་ཡེ་ཨ་ཡེ་ཅིག་གི་ཨ་འོ་སྤྲད་དགོས་ཟེར་ན་རང་ངི་མ་ངོ་ཚ་མོ་འདྲ་རེད་ཡོད་སྲིད་མ་གི་ད་ལྟ་ངི་མ་རང་རང་སོ་སོ་གི་ད་ཅི་བཟོ་གི་ཟེར་གི། དོན་གི་བདེ་ཐང་ཅི་རེད་ཡིན་གྱི་མིན་གྱི་ཕི་རྫོ་ཏོག་རྫོ་ཡོད་གི་རྫོ་ཁྱོད་ངི་ཡ་ན་ཁྲིག་ཁྱོད་རྫོ་ཡ། ཧོ་ཡ་ཁྱོད་ཡ་ཁྲིག་ག་ངས་དེར་རྫོ་རྫོ་ཧེ་སྟའོ། ཨོ་ཡ་ཨོ་ཡ། ཁྲིག་པ་ཟེར་སང་གི་ཁྲིག་ག་དེར་ད་ཁྲིག་ཡོད། ཁྲིག་ཡོད་ཟེར། བཀྲ་ཤིས་བདེ་ལེགས། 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 ཁོ་གཉིས་བརྩེ་དང་རྒན་རྣམ་པ་གཉིས། ཤ་སོ། ཁྱེད་གཉིས་ཆེ་རྒན་ཡིན་འདྲ་ཆེ་འདུག་དོ། ང་གཉིས་ཁ་རོག་ཁྱེད་གཉིས་སྐད་ཆ་བཤད་དེ་ཟེར་གི། ཁྱེད་བཙལ་ན། ད་ལ་དགའ་ལུགས་དགའ་ཞིང་ན་དགའ་རྫུས་དེ་རེད། ཨེ་བ་ཅང་མ་ནི། བ་ལ་ཆེན་གྱི་ལ་མེ་འོ་དེ་ངོ་མེ་རྫོ་ལེ་ངོ་མེ་རྫོ་ལེ་ངོ་མེ། རྒྱ་རྒྱ་ངོ་མེ། ཚེ་པོ་ཡོང་ཞིག་ཅི་རྫོགས་དེ་དྲན། ད་རྫུས། ཨ་ཅེ། ཅི་རྫོགས་ཀྱི་ཆོས་ལ། ད་ཁྱེད་ད་ད་ཅི་ཅི་རྫོགས་གི་མ་ཟེར་ནས་དེ། དགེ་འདུན་ཁྲི་ཟླ་ཡིན་ན་དེ་ནང་གི་ཅི་རྫས་དེ་ཅི་ཟེར་ཤི་ལ་མ་ལ་འགྲོ་རྒྱུ། དེ་མི་འདི་ང་ངོ་ཚ་ཚ་འགྲོ་ཅི་ཚེ། ད་དུ། དེ་ངོ་ཚ་ངོ་ཚ་ཅི་རྫོགས། ད་ར་ད་བདེ་པོ་རེད་ད་ལེ་ད་ར་ཐད་གཏོང་ནང་ནས་ཕར་ཚུར་ཁྱོད་ཚོ་གི་རེད། མེ། ཁ་པར་བརྗེ་ནི་མི་དོ་རེད་ད་རེད་ད་ར་ཕར་ཚུར་བརྗེ་ནི་ཁྱོད་ཚོ་ ཕ་ཡིན་གི་གི་མེ་ལེ་ཅི་ཙང་གི། ལོ་སོ་ལ་ཐོག་ཚ་དེ་ནང་ཚེ་རྫོགས་མ་ཧུ་དེ་ལེ་འགྲོ་ཨེ་ཤི་ལི་མ་ད་ར་སྟབས་བདེ་ལ་རེད་ད་ཚེ་རྫོགས་བྱུང་ན་ད་ར་རྫོགས་དགོས་ལ་རེད། ད་ངས་ཚེ་རྫོགས་ཧེ་སྟའོ་ཨ། རེད་ཤེས་མ་ཤེས་མ། ད་འགྲོ་ཤེས་ཀྱི་སྐད་འགྲོ། ཡ། ཟླ་བོ། ཨའོ། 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 ཁ་ཚེ་འདྲ་བ་སོ་དེ་མ་ཨའོ་ནི་ཚེ། ཨོ་ནུ་དེ་དང་ད་རོ། ཨའོ། ཨའོ་ནི་ཚེ་ནི། མ་ཚེ་མི་རེ་མི་ཤེས་ཁ་རང་ཅི་འདྲ་བཟོ་བཟོ་སྐད་དེ་ཅི་རེད་དོ་ཅིག་ད་ཚེ་ད་ཚེ་ལྷ་ཚེ་ངས་ཆེ་དེ་ཚེ་རེ་འོང་ཁ་རེ་འོང་གི་ཤ་མ་ཕི་ཚེ། ད་ངོ་ང་ན་ཅི་ཚ་ད་ཚེ་ཉིན་གྱི་དོན་ནི་དེ་དུ་ནི་ང་ཅི་འདྲ་ཚ་རེ་ཁྲི་བའི་ལ་པ་ན་ང་ཅི་འདྲ་གོང་སྟེ། ཚོ་རྒྱ་ཆེ་ད་ལྟར་ད་ངས་ཚེ་རྫོགས་ཧེ་སྟ་བ། རེ་རེ་ཤེས་མ། ཡོ་མོ་མ་རྫོགས་ཤིག་ཙམ་སྡིག་པ་ཐོག་མ་རེད་ཕྱིར། ཟླ་བོ། ད་ལ་ཅི་ཚོ་གི་ར་གི་འཇིག་རྟེན་ཐོག་ལ་ཅི་ཚོ་གི་ར་གི་ཨ་བོ་ཨ་ཡ་བོ་ཕ་ཚེ་ལ་སི་སི་ཡིན་ན་ཕ་ག་ཚེ་ག་བོ་རེད་དེ་ནང་གོ་ད་ང་ར་དགའ་ཉོ་ཟེར་ཟེར་ཧ་འདྲ་དེ་འདྲ་ཧྲ་ཚ་ཧྲ་ཚ་ང་ཕ་ད་དེ་ཤ་ཚ་མོ་མ་ད་སང་ཟེར་ཐོག་ཐོག་ཉོ་གི་རེད་དེ་ནང་གོ་ཐོག་ཉོ་ང་ཡོང་ངེ་གི་ད་ང་དགའ་རོགས་ཟེར་ཧ་འདྲ་ཁྱོད་ལ། ཅི་ཚོ་གི་རོ་གི་བརྩེ་སེམས་ཟེར་འོ་སོ་ད་ཟེར་ཧ་འདྲ་དེ་འདྲ་གི་སྐད་ཆ་སུ་ཙ་ཤེས་མ་མྱོང་། ད་དེ་རིང་ངོ་མ་ཁྱོད་འདྲ་ཡིན་ན། ད་དེ་སྔ་རིན་ཆེན་ཅག་ཅིག་ལོ་ངོ་ཤེས་ནས་ལོ་མང་པོ་རེད། དེ་ནས་ངེད་ལ་རྒྱུས་ལོན་ས་དེ་ན་ངེད་ཤ་ཚ་མོ་ངེད་སྐད་འཇི་ལྷད་མོ་ངེད་ལ་ཟང་སེམས་ཀྱི་ངེད་ལ་ཆེ་མདོག་མེད་མོ་ད་ངོ་མ་ང་རང་རང་དགའ་ཟིན་དེ་འདྲ་ངེད་ཟེར། རེད་དེ་འགའ་སང་ཟིན་འདྲ་སེམས་ནང་ལ་ཤ་ནང་གི་དེ་ནས་ད་དེ་སྔ་རིན་ཆེན་ཅག་ཅིག་རྫོགས་མ་ཧེ་དེ་འདྲ་ཡིན་འདྲ་ཞིག་ལྷག་སྟེ། ད་དེ་རིང་ད་གཟོད་ཨ་ནི་བསྟན་བཟང་ངས་ཙི་རྫོགས་དགོས་དེ་ཟེར་སྐད་ཆ་བཤད་དེ་ནི་ད་མོས་དེ་རིང་ཙི་རྫོགས་ཅི་ཤེས་ཟེར་ཨ་ཡེ་ཕ་གི་ཨ་བོ་རྫས་ཡིན་ན་ཅི་གུ་ལེ། དགའ་ཟིན་དེ་ཤེས་ཡ་ཡི་ཅི་གུ་ལེ། དེ་ནི་ངོ་ཚ་དུ་དགོས་མ་བཀའ་ཁྲིད་དགོས་མ་ཅི་དང་ལ་མ་ཚི་ལ་དགའ་དུ་ཤེས་མ། དེ་ཅི་འདྲ་རེད་ད་གང་ཚང་གང་ཅི་འགྲོ་ཤེས་ད། དེ་ཆོ་ཤེས་ཡིན་ལ་ཟེར་ཧ་འདྲ་ཟེར་དེ་ལྟར། ངས་ཨ་ནི་སྐད་ཆ་ཟེར་ཆོ་ཤེས་ལ་ཡ། དེ་དེ་སྔ་རིན་ཆེན་ཡིན་ཅག་གི་ཡིན་ན་དཀར་པོ་འདྲ་ཆོ་དགའ་དུ་དེ། ལི་ད། དེ་ནས། ད་མ་གས་མ་གས་ངོ་མ་ཟ་རྒྱུ། ཐུག་མ་ཡིན། དེ་ནས་ད་ལྟ་རང་ཨེ་འདྲའི་གོ་སྐབས་བཟོ་དུས། ཐུག་རྩེ་མོ། ངོ་མ་ང་དགའ་ལོ་དགའ་རྟགས་དེ་དེ་དེ་འདྲའི་འདྲ་རེད། ཁྱེད་རང་གི་ང་ལ་ཅི་འདྲ་འདྲ་བསམ་ཚུལ་ད། ངས་ད་ལྟ་རང་ཚོ་ཤེས་ཡོད་ཧེ་འདྲ་སི་ཁྱོད་ལ་ལྟ་ཡི་དེ། ཡག་མོ་རེད་དེ་ཡག་མོ་རེད་དེ་ལ་དེ། ཡག་མོ་ལ་ཆེན་ཡག་མོ་རེད། ཨ་ཕ་ལ། ད་དེ་ཁྱོད་རྫས་ཚ་ཤ་ཚ་ཚོར་ག་འདི་མོ་ལ་ཕ་སེང་སུ་ལོ། དེ་ཁྱོད་རེ་ཤ་ཏོང་། མནའ་མ་གཉིས་པ་བཟོ་ན་བཟོ་ཆོག་རེད་གོ། ང་ཚ་ལ་རེད་ཛོ། སེམས་སུ་ལོ་ལ་མ་ལས་ཤ་ནི་ཤོག་གི། ང་རང་ཤི་སེ། ང་དགའ་འདུག་མོ་དེ་སེམས་གསོས་ཚ་དེ་སྡིག་པ་བསགས་པོ་ལེ། ཁྱེད་མི་རྣམ་པ་ཚང་མ་གི་དོ་ཁུར་རྒྱུ་རོགས་ཤིག་ཨ། ག་ག་ཐང་ཆེ་མགོ་པ་ཡ་སི་ཚ། ད་ཅི་རྫོགས་རྒྱུ་མ་ཨོ་ཁེན་འདྲ་ཡིན་ཡིན་སང་གི་ད། མེ་ཀོན་རུ་དེ་ཐེན་གོ་ཀོན་རུ་ཤི་ད་ཅ། རྫོགས་ཡོད་ངས་རྫོགས་ཤི་ས་མང་། ས་དགོང་ངི་མ་ཁྱེད་ཐེ་པ་ལ་ངའི་སེམས་འདྲ་ཤི་འོང་འདི་ངི་མ་རྫོགས་ཡོང་འདི་ཕི་རྫོགས་ཤི་འདི་བ་འདི་བ་འདྲ་ལྟ་འདི་ལ། མ་ཡིན་ན་ཡིན་ཁ་མ་བཟོ་ནོ་ཅི་ཐེ་གཏོང་འདྲ་འདི་བཟོ་ཚ་འདི་ཀ་མོ་གྲོང་གི་ལས་སླ་ངི་མ་སེ་ལས་ཨར་སི། རྫོགས་གི་རྫོགས་གི་ཅི་ཡིན་ན་རྫོགས་གི་དེ། དེ་པ་རེད། ཨོ་ཁེ། ཡིན་པོ་ཁྲུ་ཅི་ཤེས་ར་ཅི་ལ་གི་མ་ཏོ་ན་མ་ཏོ་ན། པོ་ཁྲུ་ཅི་ཨེ་དོ་ཏམ་སི་ངེད་གཉིས་རྒྱུན་འདྲེན་ཁོ་འདྲ་ས་མ་དེ་ད་ཆེ་གཉིས་ལ། ད་ངེད་གཉིས་ཀྱི་ཆེད་དུ་གོ་ལོ། ཧ་ཝར་སི་ཧ་ཝར་སི་ཨང་ཏེ། ཡང་དེ་ནས་སྔ་མ་ཁྲིམས་ཧྥ་རྫོས་སྔ་མ། སྔ་མ་ཁྲིམས་ཧྥ་ཨ། ད་ངེད་ད་སྔ་མ་ཁྲིམས་ཧྥ་ངས་ཅན་ཏན་ཚང་མ་རྩ་འཛུགས་ད་ཅི་དྲན་ཁྲོད་རྩ་འཛུགས་ད། དེ་ངེད་གཉིས་ཅི་ངེད་གཉིས་ཁེ་སི་ན་ན་ན་ཁྱེད་གཉིས་ཀྱི་ངེད་གཉིས་ལ་ད་ལྟ་དེ་ངོ་མ་འདྲ་ཅིག་བཟོ་དགོས་རེད་ལ། རེད་ཨ་ཅི། ཨ་རེད་ཨ། དེ་ནས་ཁྱེད་གཉིས་ཕངས་སོང་ན་ངེད་གཉིས་ཅི་བཟོ་དགོས་རེད། ཁྱེད་གཉིས་ཁེ་སི་ན་ངེད་གཉིས་ཁྲིམས་ཧྥ་ཅི་བཟོ་དགོས་རེད། ཁྱེད་གཉིས་ཕངས་སོང་ངེད་གཉིས་ཕངས་སོང་ཅི་བཟོ་ལས་རྫས་ཨ། ཁྱེད་གཉིས་ཕངས་སོང་ན་དེ་ངེད་གཉིས་ལ་ཚིག་ད་སྐྱོ་རེད་ངོ་མ་ཁྱེད་གི་ལས། ཅི་བཟོ་གི་འདུག་ཁོ་ག་ར། ཁ་འདྲ་བཟོ་གི་ད་ཟེར། ཁྱེད་གཉིས་ཕངས་སོང་ཅི་བཟོ་མི་བཟོ་གི་སོང་། ང་གཉིས་ཕངས་སོང་ཡ་ད་བཟོ་གི་ར། ཁོ་ལས་འོ་ཟེར། 我不是在直播吗，大哥？我在直播，请你理解一下我，谢谢。 点关注啊，点关注，没点关注，点关注。 没关注，点关注。哎呀，我 ཅི་བཟོ་གི་ཟེར་གི་ངེད་གཉིས་ཕངས་སོང་ན། ང་གཉིས་ཕངས་སོང་ན་ན་ད་ལྟ་དེ་འདྲ་ཕར་འཛུལ་ཤོག་ཙོ། 欢迎没多个吗？ ད་ལྟ་དེ་འདྲ་ཕར་ཁྱེད་གཉིས་ཚུར་འཛུལ་ལེ་འདྲ་ཕར་ལ། ཨོ། 你小事情，好，可以。 好的，好的，保重，好的。 རྫོགས་འོང་འདུག་དེ་ཡོད་གི་རེད། ད་ལྟ་རྫོགས་སར་བཙལ་དུ་རྫོགས་ཤེས་མ་རེད། ཨོ་ཡ་དེ་ནས་ངེད་གཉིས་ཕངས་སོང་ན་ཅི་བཟོ་གི་རེད། ངེད་གཉིས་ཀྱི་མ་དགའ་མ་སི་བཟོ་གི་རེད་ཨ། ནང་དགའ་རོགས་བྱེད་ཐུབ་ན་ཡང་ནང་ད་ཡིན་མ་བྱེད་ན་མ་རེད་སུ་ཁོ་གཉིས་བཟོ་གི་རེད་ལ། དེ་ནས་ཁྱོད་གཉིས་ཕངས་སོང་ན་ངེད་གཉིས་ད་ཡིན་མ་བཟོས་གང་ཁྱེད་གཉིས་རྫས་མ་འཐེན། ད་མ་བཟོ་ར། ད། རེད་མ་རེད། རེད་མ་རེད། ག་ལེ་ཅག་དེ་ཚེ་ངེད་གཉིས་ཀྱི་ཕ་ཡོག་དེ་ངེད་གཉིས་ཕ་སྐད་ཆ་བཤད་དགོས་ནི་རེད་ལེ། ཁྱེད་གཉིས་ཕ་གཅིག་ངེད་གཉིས་ཚིག་གཅིག་ཡོག་བཟོ་ལེ་ཕ་ཆ་ཡོག་ཕར་བཟོ་ལེ། ཕར་ད། ཅི་ཟིག་ཡོག 千万不要输啊，讲的，一定要帮我们，今晚没有赢过一次，真的，我也不知道。 对呀，太拉了，发今晚输。ཡ། ད་ཁྱེད་གཉིས་ཅི་ཡོག་ས་ན་ཤོག་ཨ་ཙི། ངེད་གཉིས་འདྲི་ཟིག་བྱས་ན་ང་མ་འདྲི་ཤག་ཤག་ཡིན། མ་འདྲི་ཟིག་བྱས་ན་དཀའ་མོ་རེད་ཟེར་ག་སོང་། 来，所有的朋友们，公屏上打出来，你们想看什么样的惩罚？公屏上打出来，来，我们就是选一个。 开始了吗？ 没有，没有，没有，现在还没有。先我们那个惩罚定下来，然后再开始嘛。现在还没有开始。康巴男孩先不上啊，先不上，谢谢。 再往前一些，拜托了，再往前一些，马上就完了。 那怎么办？法是没都干不在不在大哥？不要 互相表白。 真的一个大哥都没有，但是我不知道咋会 那是。 你个大哥。 不是没得干过，帮你没得，帮你没得，我读错了，我本来就没有那种。 来，公屏上打出来，各位。 帮你没得大哥不要退啊。还有我们的榜一也不要退啊。 那没事了。 互相表白，互相表白，那个就不好，那个就没意思。 那你当我大哥好不好？ 已经刚才已经那个过了。 阿旺这把。 呀，打这个。 吃饭、游戏、唱歌的好事。让他们唱歌是。吃饭，吃饭，吃了糌粑然后唱歌，对。 OK。 真心话大冒险。རྩམ་པ་ཟ་ཤོག་那要不你们两个问真心话，什么糌粑吃糌粑没？ རྩམ་པ་མེད་ཟེར། རྩམ་པ་མེད་ཟེར། སུ་ཡོད་རེད་ད། རྩམ་པ་མེད། རྩམ་པ་ཟ་ཤོག་ཟ་གི་འདུག་ཟེར་ལ། 在家里。 谢谢你喜欢我啊，大哥，感谢。那就点个关注，亮一下粉丝灯牌。 真心话大冒险，真心话，让他们互相，要不这样，让他们互相说三个缺点。 可以。 看看我笑的，看我笑的，看我笑的， 开玩笑的， 看我笑的，开玩笑的，开玩笑的是吧？哦哦哦哦哦，那做什么呀？做什么呀？快点。喜欢还是大冒险啊？你这个，互相表白好玩。唱歌是，唱歌是。 问真心话是。 那要不你们两个问真心话好不好？看看你们两个有什么。 真心话怎么样，各位？来，心个大心，好不好？ 唱歌是。